ཨེ་ནི་རྒྱུ་མཚན་གཉིས་པ་དེ། འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་འཁྲུག་པ་རྒྱག་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་ཡོད་ཀྱི་ཐོག་ལ་ཆོས་ལུགས་དེ་ཡང་ཨེ་ནི་ཕྱོགས་མཆོང་འཐེན་བྱེད་ཡག་གི་ཨེ་ནི་མཆོང་འཐེན་བྱེད་ཡག་དེ་ལ་བརྟེན་ནས་འཁྲུག་པ་རྒྱག་ཡག་དེ་འདྲ་གི་རྐྱེན་ལ་འགྲོ་ཡག་དེ་ཧ་ལས་པའི་སེམས་སྐྱོ་པོ་རེད། བློ་ཕམ་པོ་རེད། ཆོས་ལུགས་ཚང་མ་ལོག་གི་གཞན་ཕན་བྱེད་ཡག་ཅིག་དང་། ཅིག་གཞན་ལ་ཕན་ཐོགས་བྱེད་ཡག་ཅིག་གི་འདུག་ཚང་མས་གསུང་གི་ཡོད་རེད་དེ། ཡིན་ནའི་ཡང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡང་འཁྲུག་པ་རྒྱབ་བྱེད་ཡག་དེ་ད་ཧ་ཅང་བློ་ཕམ་པོ་རེད། བྱས་ཙང་ངའི་ངོས་ནས་ཅིག་ཆོས་ལུགས་ཚང་མ་ལོག་གུས་ཞབས་བྱས། ཨེ་ནི་ཆོས་ལུགས་ཚང་མ་ལོག་ངོས་ནས་གཅིག་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་ཡོང་ཡག་ལ་ངས་དེ་